ཉེ་ལམ་རྒྱ་ནག་གི་གྲོང་ཁྱེར་ཧང་ཙའུ་ནང་འཚོགས་རྒྱུའི་ཨེ་ཤི་ཡའི་རྩེད་མོའི་འགྲན་བསྡུར་ཐེངས་19པའི་ཐོག་མཉམ་ཞུགས་གནང་མཁན་རྒྱ་དཀར་ནག་གཉིས་ཀྱི་རྩོད་རྙོག་ཡོད་པའི་ས་མཚམས་ས་ཁུལ་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པ་རྒྱ་གར་གྱི་རྩེད་འགྲན་པ་གསུམ་ལ་རྒྱ་ནག་གཞུང་ཚབ་ལས་ཁང་ནས་ཐོངས་མཆན་བི་ཟ། Staple Visa་འམ་ཕྱི་སྐྱོད་ལག་འཁྱེར་ཐོག་སྦྱར་ནས་སྤྲད་ཡོད་པ་ལྟར། ད་ལན་ཁོང་ཚོ་རྩེད་འགྲན་ནང་མཉམ་ཞུགས་གནང་ཐུབ་མེད་པ་རེད་འདུག་གནད་དོན་དེའི་ཐད་རྒྱ་གར་ཕྱི་སྲིད་ལས་ཁང་གིས་ད་རེས་རྒྱ་ནག་གི་གྲོང་ཁྱེར་ཧང་ཙའུ་ནང་འཚོགས་རྒྱུའི་ཨེ་ཤི་ཡའི་རྩེད་འགྲན་ཐེངས་19པའི་ཐོག་མཉམ་ཞུགས་གནང་མཁན་ཨ་རུ་ན་ཅལ་ནས་ཡིན་པ་རྒྱ་གར་གྱི་རྩེད་འགྲན་པ་ཚོ་ལ་རྒྱ་ནག་གིས་ཐོངས་མཆན་མ་སྤྲད་པ་དེ་ལ་མཐའ་གཅིག་ཏུ་སྐྱོན་འཛུགས་བྱས་ཡོད་པ་གསུངས་ཡོད་འདུག་ལ། དེ་ལྟ་བུའི་བྱ་སྤྱོད་ཀྱིས་རྩེད་མོའི་སྙིང་པོ་དང་ཨེ་ཤི་ཡ་རྩེད་འགྲན་གྱི་དབང་སྒྱུར་སྒྲིག་གཞི་རྩིས་མེད་བཏང་བ་རེད། ཨ་རུ་ན་ཅལ་ནི་རྩོད་གླེང་ཅན་གྱི་ས་ཁུལ་ཞིག་མིན་པར། འདི་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་རེད་ཅེས་གསུངས་ཡོད་འདུག Staple Visa་ནི་ནམ་རྒྱུན་གཞུང་ཚབ་ལས་ཁང་ནས་སྤྲོད་པའི་ཐོངས་མཆན་ལྟར་མིན་པར། འདི་ནི་ཕྱི་སྐྱོད་ལག་འཁྱེར་ཐོག་ཟུར་དུ་སྦྱར་ནས་སྤྲད་པའི་ཐོངས་མཆན་ཞིག་ལ་ཟེར་བ་དང་། Staple Visa་བརྒྱུད་ཕྱི་སྐྱོད་ལག་འཁྱེར་ཐོག་གཏན་འཇགས་ཀྱི་རྗེས་ཤུལ་ཞིག་ལུས་རྒྱུ་མེད་པ་རེད་ལ། རྒྱལ་ཁབ་དེའི་ནང་བསྐྱོད་པའི་དན་རྟགས་ཡང་ལུས་རྒྱུ་མེད་པ་རེད། ཡང་ཨ་རུ་ན་ཅལ་ནས་ཡིན་པའི་རྩེད་འགྲན་པ་གསུམ་གྱི་འུ་ཤུའི་རྩེད་མོའི་སྦྱོང་བརྡར་བ་མའི་བམ་པྲེམ་ཅན་དྲ་ལགས་ཀྱིས་གསུངས་དོན་ལྟར་ན། लगभग 2018 से लेकर के बच्चों को मैंने ऐसे एक सपना दिखाई है और बच्चे ने भी ངོས་ཀྱིས་ཕྱི་ལོ་2018ལོ་ནས་རྩེད་འགྲན་པ་ཚོ་ལ་སྦྱོང་བརྡར་འབུལ་ཡོད་པ་མ་ཟད། ཁོང་ཚོས་ཉིན་མཚན་མེད་པར་སྐུ་ལས་བསྐྱོན་ཡོད་པ་རེད། ལྷག་པར་དུ་ཨ་རུ་ན་ཅལ་ཁུལ་ནས་རྩེད་འགྲན་པ་མང་པོ་ཞིག་ཐོན་བཞིན་ཡོད་པ་རེད། ད་རེས་ཀྱི་ཐོངས་མཆན་བི་ཟ་སྤྲོད་ཕྱོགས་དང་འབྲེལ་བའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་རྒྱ་གར་དབུས་གཞུང་ལ་སྙན་སེང་ཞུས་ནས། གནད་དོན་དེ་སེལ་ཐབས་སུ་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་བར་གྲོས་བསྡུར་ཡོང་བའི་རེ་བ་ཞུ་བཞིན་ཡོད་པ་གསུངས་སོང་། ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རུ་ན་ཅལ་གྲོས་ཚོགས་འཐུས་མི་ནི་ནོང་ཨི་རིང་ལགས་སུ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་བཅར་འདྲི་ཞུས་པར། The Chinese, you know, the government, they have always, you know, རྒྱ་ནག་གིས་དུས་རྟག་ཏུ་ཕྱོགས་གཉིས་ཕན་ཚུན་གོ་རྟོགས་དང་འབྲེལ་ལམ་ལ་དོ་ཕོག་གཏོང་ཐབས་བྱེད་བཞིན་ཡོད་པ་མ་ཟད། ས་མཚམས་ས་ཁུལ་དུ་རྒྱ་མིའི་དམག་མི་རྒྱ་གར་གྱི་ས་ཐོག་ཏུ་ཧམ་འཛུལ་བྱས་པ་སོགས་ཀྱི་དོན་རྐྱེན་མང་དག་ཞིག་ཡོང་གི་ཡོད་པ་རེད། དེའི་སྟེང་ད་ཆ་རྒྱ་ནག་གཞུང་ཚབ་ལས་ཁང་ནས་ཐོངས་མཆན་བི་ཟ་སྤྲོད་ཕྱོགས་དང་འབྲེལ་བའི་དཀའ་རྙོག་ཞིག་བཟོས་ཡོད་པ་རེད། རྒྱ་གར་གཞུང་གི་ངོས་ནས་ཨ་རུ་ན་ཅལ་མི་མང་ལ་ཐོངས་མཆན་བི་ཟ་སྤྲོད་ཕྱོགས་དང་འབྲེལ་བའི་དཀའ་རྙོག་དེ་བསམ་ཞིབ་མ་བྱས་བར་དུ། རྒྱ་ནག་གཞུང་གི་ངོས་ནས་ང་ཚོར་རྒྱ་གར་གྱི་མི་སེར་ཞིག་ལ་ངོས་འཛིན་བྱེད་ཀྱི་མ་རེད། ང་ཚོས་དུས་རྟག་ཏུ་ང་ཚོ་རྒྱ་གར་གྱི་མི་སེར་ཞིག་ཡིན་པ་བརྗོད་བཞིན་ཡོད་ལ། ང་ཚོས་ད་རེས་ཀྱི་གནད་དོན་འདིའི་ཐད་རྒྱ་ནག་གཞུང་ལ་ཉེས་འཛུགས་བྱེད་བཞིན་ཡོད་པ་གསུངས་གནང་སོང་། གཞན་ཡང་དེ་སྔོན་ཨ་རིའི་ནིའུ་ཡོག་དུས་བབ་སྟེང་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གཞུང་གིས་ཐོངས་མཆན་བི་ཟ། Staple Visa་འམ་ཕྱི་སྐྱོད་ལག་འཁྱེར་ཐོག་སྦྱར་ནས་སྤྲོད་པའི་ཐོངས་མཆན་དེ་ཨ་རུ་ན་ཅལ་མངའ་སྡེའི་མི་སེར་ཙམ་མ་ཡིན་པར། རྒྱ་གར་ཀཱཤ་མིར་མངའ་སྡེའི་མི་སེར་ལ་ཡང་སྤྲོད་ཀྱི་ཡོད་འདུག་ལ། ཕྱི་ལོ་2009ལོར་རྒྱ་ནག་གཞུང་ཚབ་ལས་ཁང་ནས་Staple Visa ཐོངས་མཆན་སྤྲད་པར་རྒྱ་གར་གཞུང་གིས་གནམ་ཐང་དུ་བཀག་འགོག་བྱས་ཡོད་པ་རེད་འདུག་སྐབས་དེར་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་བ་ལྟར་ན། རྒྱ་ནག་གཞུང་གིས་པ་ཀི་སི་ཐན་ལ་ཕྱོགས་རེའི་ཆེད་དུ་སྤྲད་པ་ངོས་འཛིན་བྱས་ཡོད་ན་ཡང་། དེང་སྐབས་ས་མཚམས་ཁུལ་དུ་རྒྱ་དཀར་ནག་གཉིས་བར་རྩོད་རྙོག་འགྲོ་བཞིན་ཡོད་པས། རྒྱ་ནག་གིས་རྒྱ་གར་ལ་སུན་པོ་བཟོ་བཞིན་ཡོད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་བཞིན་ཐའེ་ཝན་གནས་སྡོད་རྒྱ་ནག་ཉམས་ཞིབ་པ་སྐུ་ཞབས་སུ་ཡཤ་དེ་སའི་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། China is using various tools in its coercion tool bag to འདི་ནི་གནད་དོན་གསར་པ་ཞིག་མ་རེད། རྒྱ་ནག་གཞུང་གིས་དེ་སྔོན་ཕྱི་ལོ་2010འི་ལོ་ནས་ཐོངས་མཆན་བི་ཟ་སྤྲོད་ཕྱོགས་ཐད་འགྱུར་བ་གཏང་འགོ་ཚུགས་པ་ཞིག་རེད། འདི་ནི་རྒྱ་ནག་གཞུང་གིས་རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་གཞན་ཚོ་ལ་བཙན་སྐུལ་ཐོག་བྱས་པའི་བྱ་སྤྱོད་ངན་པ་ཞིག་རེད། སྲིད་ཇུས་དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གཞུང་གི་དབང་ཆ་འཛིན་པ་ནས་བཟུང་འགོ་བཙུགས་པ་ཞིག་རེད། དང་པོ་ཐོག་མར་སྲིད་ཇུས་དེ་བཞིན་རྒྱ་གར་གྱི་ཨ་རུ་ན་ཅལ་ས་ཁུལ་གྱི་ཁྱབ་ཁོངས་ལག་བསྟར་བྱས་པ་རེད། ཡིན་ན་ཡང་ཕྱོགས་གཉིས་བར་གྱི་འབྲོག་ལམ་ས་མཚམས་ས་ཁུལ་དང་གལ་ཝན་ལུང་གཤོང་དུ་ཕྱོགས་གཉིས་ཀྱི་དམག་མིའི་བར་གདོང་ཐུག་དྲག་པོ་བྱུང་བའི་རྗེས། སྲིད་ཇུས་དེ་རྒྱ་གར་གྱི་མངའ་འོག་ཏུ་ཡོད་པའི་ཀཱཤ་མིར་གྱི་འགྲུལ་སྐྱོད་བྱེད་མི་རྣམས་ལའང་ལག་བསྟར་བྱེད་མུས་ཡིན་པ་གསུང་གི་འདུག་ཨ་རུ་ན་ཅལ་ནས་ཡིན་པའི་རྒྱ་གར་གྱི་རྩེད་འགྲན་པ་གསུམ་ནི་ཉི་མེན་ཝང་སུ། ཨོ་ནི་ལུ་ཏི་ཀ་དང་མི་པུན་ལམ་ཀུ་བཅས་ཡིན་འདུག་ཁོང་ཚོར་ཨེ་ཤི་ཡའི་རྩེད་མོའི་གོ་སྒྲིག་ཚོགས་ཆུང་ནས་ངོས་འཛིན་ཡིག་ཆ་སོགས་ཡོད་ན་ཡང་། ད་ལན་ཁོང་ཚོར་རྒྱ་ནག་ལ་བསྐྱོད་རྒྱུར་དམ་དྲག་བཀག་འགོག་བྱས་ཡོད་པ་རེད་འདུག་གནད་དོན་འདི་ནི་ཐེངས་མ་དང་པོ་མིན་པར། དེ་སྔོན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་ནས་ཡིན་པའི་རྒྱ་གར་བའི་རྩེད་འགྲན་པ་ཞིག་དང་ཁོང་ལ་སྦྱོང་བརྡར་སྤྲོད་མཁན་གཉིས་ལ་རྒྱ་ནག་གཞུང་ཚབ་ལས་ཁང་ནས་ མཐོང་མཆན་བི་ཛ། Staple Visa་འམ་ཕྱི་སྐྱོད་ལག་འཁྱེར་ཐོག་སྦྱར་ནས་སྤྲད་ཡོད་པ་རེད་འདུག་རྒྱ་གར་དང་རྒྱ་ནག་བར་ཕྱོགས་ཕན་ཚུན་གྱི་ས་མཚམས་ཐོག་རྩོད་ལེན་བྱེད་བཞིན་པ་དེ་ཡུལ་གཉིས་བར་གྱི་འབྲེལ་བའི་གནད་དོན་ཐོག་དཀའ་རྙོག་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་སྔོན་སྤྱི་ཟླ་4པའི་ནང་རྒྱ་ནག་གཞུང་གིས་བོད་ལྷོ་ཕྱོགས་ཞེས་འབོད་ནས་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ས་ཆ་11གི་མིང་གསར་བཟོ་བྱས་པར་རྒྱ་གར་ཕྱི་སྲིད་ལས་ཁང་ནས་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་བྱས་འདུག་དེ་བཞིན་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་རེས་གཟའ་པ་སངས་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་གཞུང་གི་ངོས་ནས་ཨ་རུ་ན་ཅལ་ཞེས་པའི་རྒྱ་གར་གྱི་མངའ་སྡེ་ཞིག་ཏུ་ངོས་འཛིན་བྱེད་ཀྱི་མེད་པ་དང་། འདི་ནི་བོད་ཀྱི་ལྷོ་ཁུལ་གྱི་ས་ཁུལ་ཞིག་ཡིན་པས་རྒྱ་ནག་ལ་བདག་དབང་ཡོད་ལུགས་བརྗོད་ཡོད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།